བུ་རི་ཨོ་ཡ་ཅི་ནི་དེའུ་ནི་པ། ཤེས་ཏེ་ཡི་ར་བ་ན་སི་ནམ་དེའུ་དེ་ཡ་ཉི་ཤེས་ད། ཡི་ར་བ་ན་སི་ཉི་ཤེས་ས་པོར་ཏི་དེ་ཡེ་བི་དུ་ཤིན་ད་ཅིག་ནམ་ད་ནི་ཤོ་ཐུ་ཆེའོ། ཏར་བུ་ཅ་བཙོང་ཡ་ཡོད་རེད། ཏར་བུ་ཅ་ལ་ནི་ད་ཚ་བོ་ར་ཡོད་ཚོ། ད་དེ་ཟ་ཡ་དེ་ཧང་སང་ཡག་པོ་ཡོད་རེད། ད་དེ་ང་ཚོ་དཔེ་ཡག་པོ་ཡོད་རེད། ང་ཚོ་ཏར་བུ་ཅ་ཡོད་རེད། ནི་ཀུ་ཤུ་ཡོད་རེད། ནི་ཕྲུ་ཊི་ཡོད་རེད། ཚང་མ་ཡོད་ལགས་སོ། ད་དེ་ཚོ་གང་ར་ནི་ཚོ་ཤིང་ཏོག་བཙོང་ཡ་རེད། ཤིང་ཏོག་ཤིང་ཏོག་བཙོང་ཡ། ད་ང་ཚོ་དེ་ནང་ལ་པའི་ནེ་པལ་ཡོད་རེད། ཨེ་པལ། ད་ཨེ་པལ་ནང་གང་ད་ཚུ་གཏོང་ནི་ཤོ་ཨེ་པལ། ཨེ་པལ་ཐི་རེ་ཀ་གོ་བི་སི་ལོ། ཀི་ལོར་ཀ། 1560། འོ་དོ་བ། འོ་དོ་1560་བ། ཨོ། ཀི་ལོ་20་ཡོད་རེད་ལ། ཀི་ལོ་20། ད་འོ་ད་ཧོལ་སེལ་ལེན་ཧོལ་སེལ་ཀ། ཀོ་བེ་དོ་ད་བེ་ནི་སི་ད། འོ་ཡ་ཡ་ཀོ་ཡ་མེ་ནེ་ཏེ་ནེ་ཅིག་ང་ད་སི་བི་ན་ཀི་རི་ཀི་ཡིན་བོ། ཀོ་མ་ཡ་བ་ཡ་འོ་ཡ་ཡ་ཆང་ཁྱུར་འོ་ཡ་ཨབ་ད་ལ་ཡ་ཟོ་ནི་དེ་མོ་ནོ་མེ་རེ། ཡ་ཡ་ཅི་ཀ་ལེ་ཇའོ་ར་ཚོ་ར་མ་རེ། चावल का सबसे बड़ा वाला भवन एक है। मैं इसमें आ चुका हूँ। और ये लामा लोग अभी चावल लेने आए ना, तो हम लोग पूरा साथ में आए। और चावल का ऑफिस ये है, और मेरा सबसे रशीद खान सुकुर, उसका ये मालिक का नाम ये है। ओके। ऑफिस का नाम यही है। ठीक है, ठीक है। और अभी चावल देख रहा हूँ, देखो अभी। ओ, ये मेरा यहाँ का दोस्त, पुराना वाला दोस्त है मेरा। अभी आ चुका है। ཨུ་པི་ཚོ་གྱེན་ཡ་ཡི་རེ་གེ་ཏི་ནི་གཏོང་ནོ་ཤ་དེ་ཡ། ཨུ་པི་ཚོ་པུ་ལིས་ཨུ་པི་གཏོང་པི་གཏོང་བ་ཌེ་བལ་པི་པི་ན་གཏོང་ནོ་ཤ་དེ་ཡ། པི་ཉོ་ཀོན་ཨོམ། པུ་ལིས་ཀུ་པི་ནས་གཏོང་ནས་པུ་ལིས་ཀུ་པི་ནས། ད་དུ་ཀ་ཏི་ཏེ་རང་ཏེ་རང་ཏེ་རང་ཏེ་བཞིན་ད་ད་ཡང་བི་ར་བྱས་ད་ཉིན་གོང་ཁྱི་ཏེ་ཆོ་ཡིན་ད་ད་ཡང་པོ་ལ། གོང་ཐེམ་ཅི་ནས་ཁོ་མི་རེད། དེ་ཕོ་ཉོ་ཆོ་དེ་པྱོ་ཁོ་ཉོ་ཆོ་ད། ད་ནི་དེ་ལ་ནི་ང་ཚོ་MC་གི་རྗེས་ཉེ་ས་དེ་ལ་ནི་ང་ཚོ་ཀོ་ཕི་ཅིག་བཏུང་གི་ཡོད་ད། ཡ། ཧ། ད་ཞིམ་པོ་ཞིག་བཏུང་དེ་དེ་གི། མ་ཞིམ་འདུག་ར། ཀོ་ཕི་ཡ་དེ་མ་འདྲ་ཞུ། གྲོགས་པོ་ལ་བས་ཇ་བཏུང་ན་ཁྱོད་ཤེས་དེ་དོན་མི་འདུག་ཇ་བཏུང་ཟེར། ཨོའི་ཇ་བཏུང་ན། ཁ་ཚུམ། ཁ་ཚུམ་ཉན་ཟིན་ནོ་ད་གོང་མ་མི་མ་ཁེ། དེ་ན་གོང་ཚ་མ་ག་ཐ་པོ་ཟི་ཤི་མི་དེ། ཨོ་ཙི་གང་ཕར་ཚུར་ལེན་ད་ཨོ་ཙི་ཡ་གང་པོ་མི་ན་གང་པོ་གང་པོ་ཁོ་ཨ་ཡ་མུ་ནི་ན་རེ། ཨོ་ཙི་ན་མི་ན་གང་ག་ཅི་ད་འོ་ན་ཉན་ན་ར་ཇི་སི་ཐན། མ་ཧཱ་རཱ་ཤི་ཊ་ཚོ་གང་པོ་ན། མ་ཙ་ལི་པི་ཡ་རེ། སོ་མ་ཙ་ཙ་སུའི་ཏེ་ན་གང་པོ། चावल देखो, अभी कितना चावल पूरा होलसेल में बेच रहा हूँ। सबसे बड़ा वाला हुबली का, और इसका नाम क्या, जगह का नाम क्या बोल रहे हैं? MCC। हाँ, ད་འདི་ཧུབ་ལི་གི་ཕར་ཕྱོགས། ཧུབ་ལི་ནས་ཕར་ཚུར་ཕྱེད་ཀ་ཙམ་འགྲོ་རེད། འདྲེ་ཉེ་ས་འདི་ད་ཧང་སང་ཡག་པོ་ཡོད་རེད་འདི་ལ། ད་འདིའི་མིང་འདི་ག་རེ་ལབ་རེད། འདི་ས་ཆ་འདི་ལ་MCC། ལགས་སོ། ད་དེ་ལ་འདྲེ་ཁ་མེད་ན་མེད། ད་འདི་དེ་ཆུང་ཆུང་འགྲོ་ཅི་རེད། དེ་འདི་སྒང་འདི་ལ་འདི་ལ་ཆེ་ཡོད་རེད། ད་འུ་འདྲེ་མི་མི་ཚོ་ས་ཆ་ཧ་ཅང་དུ་ཀིབ་ནོ་མོར་མིང་ཟི་ལོ་ཉིན་MCC ཉེ་དུ་འབོ། ལགས་སོ་གང་པོ། चावल डाल रहा हूँ, चावल। ཡ། མེག་ཌོ་ལ་དེ་ཁྱོད་ཚོ་ཧ་གོ་ར་རེད། ད་ནི་ཚོང་ཁང་ཆེན་པོ་ཅིག་སླེབས་ཡོད་ད། ད་དེ་ནི་ཡང་བཟོས་རེད་ད་དེ། ད་དེ་མེག་ཌོ་དེ་སླེབས་ནས་དེ་ལ་ཅ་ལག་དམིགས་བསལ་གྱི་ཡང་ཁ་དྲོ་དང་པོ་ཡོད་རེད་ད་དེ་ར། ཁ་སང་ཉི་མ་བཏོན་ཚར་ར། ཡ་ཡ་དེ་སླེབས། ལགས་སོ། ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་གང་ག་ལོ་ལ་ནི་ཅིག་ཁྱོད་ཚོ་གི་ཉི་མ་ཡིན་ངེས་ག་ཅིག་ལྟད་མོ་མང་པོ་བྱས་ནི་ཡ་མ་ཅིག་མང་པོ་ལྟ་ཡི་འདུག་ད་ནས་ནི་ལྟ་རོགས་བྱེད། མ་འོངས་པ་ཡིན་ན་དེ་ལས་མང་ང་ལྟ་རོགས་བྱེད་ཟེར་ཞུ་གི་ཡིན། ངེས་ག་ཅིག་རེ་བ་ཡིན། ལགས་སོ། ཨ་ལུ་ཀ་ཅིས་ཨ་ལུ། ད་ག་རེ་དགོས་ན་འདུག་ད་དེ་ལ། ཤོག་ཁྱོད་རང་ཚོ་དེ། ཀི་རིམ་ཅིས། དཱལ། ཀུ་ཤུམ། ये आलू देखो, इतना fresh fresh. प्याज तो बहुत, ये क्या प्याज? दाल, दाल। སྣུམ། སྣུམ། तेल। पूरा बुक है, बुक। ये पूरा चॉकलेट का चीज़ है, देखो। चॉकलेट। སྣུམ་ཉོ་ས་སླེབས་དེ་སྣུམ་སྣུམ། ད་དེ་སྣུམ་དབོར་དེ་ཡོད་ད། ད་དཀའ་ལས་རྒྱག་དགོས་ད། དཀོན་མཆོག་གསུམ། གྲོད་ཁོག་དོན་དག་ལ་ད་དཀའ་ལས་མི་ཉམས་ད་ག་བྱེད་ད། དེ་འགྲོ་སོང་། ཡིན་ན་རྩ་བ་ཉིད་ནས་མེད་ཕྱིན་ད་ཤོག་དེ་ད་དབོར་དགོས་འདུག་འོ་འདྲ་དེ་ཏག་ཏག་དབོར་ཚར་ད་ཁོ་རང་གི། ཧང་སང་ཡ་ཧང་སང་ཡ་ལེས། དེ་ལ་དེ་ག་དབོར་ཡ་རེད། ད་དེ་ཡ་ག་འདྲ་ལ་ཁྱེར་འགྲོ་ཡ་རེད་ད། ཨ་ལེ་ཨ་ནི་ག་རེ་བྱས་དེ་ནི་མང་པོ། ད་སང་ཉིན་ང་ཚོ་དེ། ཕྱི་ལོགས་ནས་ཕེབས་ཡོད་པ་ང་ཚོ་དགེ་འདུན་པ་500་ཙམ་ཅིག་ཡོད་རེད། ལགས་སོ་ལགས་སོ། ད་ཁོང་ཚོའི་ཆེད་དུ་ལ་ང་ཚོ་དེ་ཅིག་ད་ཤུགས་རྒྱག་དགོས་འདུག་ཨ། ལགས་སོ་ལགས་སོ། ཁོང་ཚོ་ལ་ད་ཅིག་ཞག་པོ་བདུན་བརྒྱད་མ་དེ་མར་ཁ་ལག་ཞིམ་པོ་ཅིག་སྤྲད་ཐུབ་ན། ལགས་སོ། སེམས་པ་ལྷོད་ལྷོད་འགྲོ་ཆགས་ཀྱི་འདུག་རེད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 ། ཁ་ལས་ག་རེ་རྒྱག་ས་རྒན་གྱིས། ཁོང་ཚོ་ཕར་སླེབས་སོང་ཅིག་ཅིག་ར་ད། རེད་རེད་རེད། ལགས་སོ། ད་ག་རེ་ག་རེ་ཡོད་རེད་རྒན་དེ་ནང་ལ། ག་རེ་ག་རེ་ཡོད། ད་དེ་ལ། ཨ་ཐང་ཅི་རེད་གང་ཁ། ཡ། འདི་ན་ཉིན་གུང་ཁ་ལག་རེད། ཉིན་གུང་ཁ་ལག་མི་ཟ་ཡོད། ཁ་ལག་དཔེ་ཞིམ་པོ་འདུག་ང་ཚོ་ཁ་ལག་ཁྱོད་ཚོ་ཁ་ལག་འདི་ཟ་ནས་འཕྲོད་བསྟེན་ཡག་པོ་ཡོང་སོང་གཟུགས་པོ་ལ། ཤ་དུག་ནང་དེ་རིང་མང་པོ་ཟ་ཡག་མི་འདུག་ཏོག་ཙམ་ཟ། स्पेशल खाना बहुत अच्छा है ये। पनीर सब्जी, दाल, दाल। हाँ। ये तो मशरूम सूप है। थोड़ा मिर्ची ज़्यादा हो जाता है। ज़्यादा खाने से पेट दर्द होता है। तो हो गया, तो मैं बाहर निकल रहा हूँ अभी। तो जा रहा हूँ। टिंग, टिंग, टिंग। ཡ། སྟོབས་ཀྱི་ཧེ་ས་སྟོབས་ཀྱི་ཆུ་མ་ན་ཚ། ཧ་ཅང་ཏུ་ཧ་ཅང་ཏུ། ཧ་ཅང་ཏུ་ཧ་ཅང་ཏུ། ཨ་ནི་ད་ཧོ་ཏོ། པེ་ཨ་བོ་ད་ཧོ་ཏོ། ཡ་ད་ཁ་ལག་ཟ་ཚར་ནས་ད་འགྲོ་གི་ད་དེ་མ། ལགས་སོ། ད་ང་གཉིས་དེ་རིང་ཇ་ཅིག་བཏུང་། ད་ཁོ་ག་འགྲོ་ཧ་གོ་མི་འདུག་ད་ཡིན། ང་ཡ་ག་ནས་ལོག་འགྲོ་ཡ་ར། ཁོ་ག་ནས་འགྲོ་ཡིན་ན་ཧོ་པི་བསྡད་ཡིན་ན་ཧ་གོ་མི་འདུག་ད་ལེན་པོ་ཡིན་གང་ཡོད་རེད་མི་ཉོ། ལེན་པོ་ལ་དོ་རེད། ཁོ་ཇ་དོ་ཡི་དང་ཡུ་མོ་ལོ་ཇེ་ནོམ་དེ་ཚོ། ཡིན་གཅིག་མིན་གཅིག་དང་འོ་དོ་རེ་ཐོང་ཡ་ཅིག་ཇ་ཐོང་དང་གི་ནི། ཁོ་ཇ་ཚོགས་ཀྱི་དང་གླང་ཐི་ནེ་དི་ཐོང་མོ་བཞིན། ཨ་མ་ཇ་ལེན་ཉོ། ཨ་ཧོབ་ལི་ཡར་ད་ག་ནས་ན་ཤོང་གི་གོ་སར་སུན་ཤིན་དར་དོ་ན་ཡ་ཐེང་མོ་ན། ཡ་ཇ་དི་ཐོང་ཡ་དོ་ར་དོ་གི་སམ་ནོ་ད། བི་ན་ཡ་འོ་དོ་གི་སུན་ད། ཡ། हाँ, यू मॉल का सामने भी फिर इतना चाय, बहुत अच्छा वाला चाय बेचते हैं, बहुत चाय की टी। देखो। ओ या या, ओके, बाय। ཡ་ཡ་ད་ཅ་ལག་སླེབས་ཚར་སོང་། ཡ་ད་ཅ་ལག་དེ་ཡ་ཚོ་མ་བབས་སྟོན་ཚར་སོང་། ཡ་ཡ། ནི་ད་དེ་ཉིད་ཀྱི་དེ་ང་ཚོ་ད་མི་500་ལྷག་ཅིག་ནི་ད་ཅིག་མི་500་ལྷག་ཅིག་ད་དགེ་འདུན་པ་500་ལྷག་ཅིག་ནི་ཁ་ལག་དེ་རེ་རེ་ཞོག་རེད། ཁ་ལག་ག་རེ་ཟེར་ན་དེ་ཞོ་རེད། ཞོ། ད་ཞོ་དེ་དེ་ནས་དེ་ནས་ད་ཡག་པོ་ཅིག་བསྐོལ་ར། ད་ཞོ་ལ་དེ་ཡག་པོ་སྤྲད་དགོས་ར། ད་ལྟོ་ལྟོ་ད་མི་དེ་ཕར་ཚུར་ནི་དགེ་འདུན་པ་ལ་སྤྲད་དེ་ད་དེ་ཚོ་གཙང་མ་དེ་ནས་ཡག་པོ་བཟོ་དགོས་རེད་ཅེ། ད་དེ་བཟོས་སྟངས་དེ་ད་ག་ལེ་ག་ལེ་སང་ཉིན་གྱི་ཧ་གོ་ར། ལགས་སོ། ད་སང་ཉིན་གྱི་གྲ་སྒྲིག་བྱེད་སྟངས་བྱེད་ཐུབ་མ་རེད་ཤག་ཡ། ད་ཀུ་ཀར་གཉིས་གྲ་སྒྲིག་བྱེད་ནས་བཞག་ཤག་དེ་ག་རེ་བཟོས་ཡོད་མེད་ད་ནི་ཧ་གོ་མི་འདུག་སང་ཉིན་ཧ་གོ་ཡོང་རེད་ལོ། ད་སང་ཉིན་ཕར་ཚུར་སྟོན་ཆོག་བྱེད་དེ་བི་ཌི་ཡོ། ཡ་ཚེ་དུས་སྟོན་ཚར་སོང་། ད་དེ་ཚོ་རེད། ད་སང་ཉིན་གྱི་གྲ་སྒྲིག་ཡ་ཡ། ཡ་ཡ། ད་གང་སྟོན་ཚར་སོང་། ཡ་ཡ། ད་སི་པན་ད་ཞོ། ཞོ་སོ་ཡིག་ད་བང་གང་པོ་ཡ་ཡ་ཅིག་ཨོ་ཚོ་ཅིག་རེ་རེ་ཡ་མེད་ད་གང་པོ། ད་རྒན་ལ་བི་ན་སི་ཏེ་གང་པོ་རེ་རེ་ཡ་འབོར། ད་དེ་ཤོང་དེ་ཤོང་ང་དང་སོ་སོ་སོ་ངོ་ཡ་ཅི་དུ་འབོར་ཉི་ཤུ་ཤིང་དེ་ཤོང་ད། ལགས་སོ། ད་ཚ་ཁམས་ཚན། དགའ་ལྡན་ཚ་ཁམས་ཚན་སི་ད་འུ་ཚོ་ཁམས་ཚན་སྐོར་རོ་ཆེ། ང་ཚོ་སི་ཉག་སུ་ལོ། སེ་ར་ནིན་གང་པོ། ད་ག་ཅི་ག་ཅི་འོང་རུ་བིད་ན་གང་པོ་ཞིག་ཐོབ་བྱུང་ཡ་ད་ཡིབ་བྱུང་ཡ་གང་པོ། ཡ་ཡ། ཡ་ཡ་ན་དེ་ཤི་དགའ་ལྡན་ཚ་ཁམས་ཚན་སི། སི་ཉག་སུ་ལོ། སེ་ར་ནིན་འབྲས་སྤུངས། བར་བ་སུ་ད་ཉིན་ལོ་ཉིན་ན་ད་ཁམས་ཚན་ཕུ་ན་ན་གང་པོ་ཞིག་ཐོབ་ཅིག་ཁོང་ལ་མ་ཐོབ་ཚུལ། ཅིག་ཡོད་གང་། ལས་ད་ནུབ་ཏེག་ནུབ་ཏེག་སྟོབས་ཆེ། གང་པོ་སི་ག་ཡེ་ནམ་སར་མི་འདི། པད་གང་ད་སེ་ར་ནིན་འབྲས་སྤུངས་ནི་བཀྲ་ཤིས་ལྷུན་པོ། ཅིག་ག་ཅི་ག་ཅི་འོང་ལོང་བོར། ཨ་ཡ་ཤི་ཕིན། ཨ་ནི་དེ་ཤི་ད་སི་སི་བི་ནི་ཕི་ཤག་ཅིག་བོར། ཡ་ཡ། ནི་ད་ངོ་བོ་བྲིས་ཚོ་ནི་ཅིག་ཨ་ནི་གང་པོ་ཞིག་ཐུགས་མཉེས་པོ་རིགས་ནི་རེ་བ་ཐེམ་ནོ། ཨ་ནི་ཅིག་ཨ་རི་བུ་ཏྲི་ཚོ་ནམ་ད་ནོ་ནས་ནི་ཅིག་གང་པོ་སི་ཤེར་ཨ་ཐར་ཚོར་ཡིག་ནི་སབ་སི་ཀ་རའིབ་ཡིག་གོ་ལའིཀ་ཡིག་གོ་ཨ་ནི་རྒྱུ་ནི་མ་ག་ཆེ་དེ་ཉི་ཤུ་ཡིག་གིན། ཨ་ནི་ན་ཡ་ཡི་རི་ཤེར་ཐར་ཚོར་ལའིཀ་ཡ་ཏུམ་ཡ་དུ་ད་ནོ་ཡི་ནི་ཅིག་གང་མང་མང་ཡ་ཤེར་དེ་ཉི་ཤིན་ཨ་གང་པོ་ཞིག་ཐུགས་རྗེ། Thank you so much.